ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to བུ་ཚབ་channel རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། སྐུ་གཟུགས་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད་རོ། ཨ་ནང་མི་པུ་ར་ཡག་པོ་ཡོད་ཀྱི་རེད་མ་རེད། ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན་ཡོ། ངས་ཡོ་སྐད་ཆ་ཁ་ཤས་ལབ་ཡ་འདི་ཁ་ཤས། ང་I also don't believe ལབ་ཤོག་ང་དྲན་པ་ང་ཡོ། དྲན་མ་སོང་། འདི་བྱེད་ཀྱི་རེད་དྲན་མ་སོང་། ཧ་ལ་ན་ང་ལ་ཕོན་མང་པོ་སླེབས་འདུག་ཁ་ཤས་ངས་ད་དེ། ཧེ་ལོ་སིམ་པེ་སལ་མན་ཁཱན་ཡིན་པས་འདུག་ལབ་ཀྱི་འདུག་རོ། ཨ་ནི་སལ་མན་ཁཱན་སལ་མན་ཁཱན་ལབ་རོ། སལ་མན་ཁཱན་ཡིན་འདུག་ལབ་རོ། ཕ་ནི་ཧ་ལས་དོགས་སེ། ཁྱེད་སལ་མན་ཁཱན་འདྲ་བོ་མི་འདུག་ལབ་ཀྱི། དེ་པུ་ར་ཇོག་ར་ད་སལ་མན་ཁཱན་འདྲ་བོ་མེད་ད་ག་ད་མོ་རང་གི་ལབ་རྒྱུར་ངས་ལ་བརྙན་ཐུང་དང་པོ་ཁོ་རང་ནས་ཡོ། ངས་སལ་མན་ཁཱན་རེད་ལབ་ནས་འོ་དེ་ལས་ཀྱི་ད་ཡ་འདྲ་ཆ་རྒྱུར་མ་ཤེས། ཡིན་གཅིག་མིན་གཅིག་དེ་ང་སལ་མན་ཁཱན་རང་ཡིན་ལབ་འོང་མ་རེད་རོ། འོ་འདི་པུ་ར་ཇོག་རོ་རེད། ད་དེ་རིང་མེན་བརྙན་ཐུང་དེ་ག་རེ་ཡིན་ལབ་ན་ཁ་སང་ཧབ་ཏ་གཅིག་སྔོན་ལ་ཕོན་སླེབས་སོང་ཡ། ཁ་ཤས་ངས་ཙའོ་དེ། ཨོ་ཕོན་འགྲོ་བཏང་ར་རྩེད་མོ་འགྲོ་རྩེ་ག་ཡ་མ་ཕོན་བཏང་ཆོག་གོ་རེད། རྩེད་མོ་རྩེ་ཆོག་གོ་རེད། ཨེག་སེབ་ཊེ་བལ་རེད། ཡང་ད་ཧ་ལོ་ད་སི་རི་ཡས་ལི་རྩེད་མོ་རྩེ་ཞིག་ཏུ་མ་རྩེ་ན་ཡང་ཏིས་ཡག་པོ་ཡོད་རེད་ལབ་ཟེར་བ། འོ་འདི་གི་ཁ་སང་ང་ཕོན་སླེབས་སོང་ཡ། ནས་ང་ཚོ་ཕར་གཞིས་ཆགས་ནས་ཡར་ཡོང་གི་ཡོད་ལབ་ས། ཨ་ཅོ་ཅོ་ཞིག་ད་ཨ་ཅག་ཞིག་འདུག་གཞིས་ཆགས་ནས་ཡར་ཡོང་གི་ཡོད་འགྲོ་ཞིག་ལབ་སོང་། ཨ་ནི་སྐྱེ་དམན་ལ་རྔན་པ་ག་རེ་དགོས་འགྲོ་ལབ་སོང་། ད་ང་རྩེད་མོ་རྩེ་གོ་དྲན་པ། ངས་ལ་ང་ལེབ་ཊོབ་དགོས་ལབ་ག་ཕྱིན་པ་ཡ། ད་ག་སེ་ངས་ཙང་ནས་ཡོང་ལེབ་ཊོབ་དགོས་ལབ་ག་ཕྱིན་པ། ཡ་ཡ་འགྲིག་གི་རེད་འགྲོ་ཞིག་ལབ་སོང་ཡ། ད་དངོས་གནས་ཡིན་རྫུན་མ་ཡ་ཧ་གོ་མེད་ད་ཡ། ངས་ཁོ་ཕ་ནས་ང་ལ་འོ་དེ་འདྲ་ལབ་སོང་། ཨ་ནི་ངས་དེ་ད་ག་རེ་དགོས་འགྲོ། ཙང་མི་འགྱུར་ལ་ན་ཕ་ནས་ཡོ་ག་རེ་དགོས་འགྲོ་ལབ་སོང་། ང་དགོས་ཡ་ད་ལེབ་ཊོབ་དགོས་འདུག་ལབ་པ་ཡུ་ཊུབ་བྱེད་དུ། ཡ་ཡ་ཟེར་ཨ་ནི་ད་ང་ཧབ་ཏ་གཅིག་སུ་ལི་ཡ་ཡིན་ཟེར། ད་ང་ཧབ་ཏ་གཅིག་སང་ད་ང་དངོས་གནས་རེད་དངོས་གནས་མ་རེད་དྲན་གྱི་རོ་ཡ། ད་ས་ཁ་ཤས་ཡ་པྲེང་འགྲོ་ཕོན་བཏང་འགྲོ་ཁ་ཤས་ང་ལ་མང་པོ་སླེབས་སོང་། དེ་ནས་འོ་དེ་ནས་ཡིན་གྱི་རེད་དྲན་སོང་། འོ་ཕྱིན་ད་ངས་ཡ་ཡ་འགྲིག་གི་རེད་ལབ་བཞིན་པོ། ཅ་ལག་བཙོང་པུ་ར་བྱེད་ད་ཅ་ལག་བཙོང་ནས་ཡར་སླེབས་ད་ག་ལ་འོ་ད་འདི་ངས་གཟའ་ཟླ་བ་ཅ་ལག་བཙོང་ཨ་ཚུར་སླེབས་ཡ་ཅ་ལག་འདུག་པུ་ར་པེག་བྱས་ཨ་ནི་ད་ཁ་སང་གཟའ་ཟླ་བ་ཞིག་འགྲོ་སོང་ཡ། གཟའ་ཟླ་བ་འདུག་སེ་འགྲོ་ཨ་ནི། ཅ་ལག་བཙོང་པུ་ར་ཕྱིན་ཚུར་སླེབས་པ། ཚུར་སླེབས་ང་གཟའ་ཟླ་བ་གཟའ་མིག་དམར་ཞོགས་ཀས་ཨ་ནི་ཕར་འགྲོ་ཡ། མི་ང་ལ་ཕོན་སླེབས་ས། ཁྱོད་ཚོ་རང་ལྡི་ལི་ཡ་རེད་ལྡི་ལི་ཡ་རེད་ཡོད་ས། ང་ལྡི་ལི་ཡ་རེད་ཡོད། ང་གཟའ་ཟླ་བ་ཅ་ལག་བཙོང་ཚར་ན་གཟའ་མིག་དམར་ལྷག་པ་ང་ལྡི་ལི་ཡ་རེད་ཡོད་རེད། ད་ཁ་ལ་ན་ང་རེ་སི་ཞིག་འོག་ལ་ཉི་མ་གཅིག་གཉིས་འོང་འདི་ག་ཨ་ནི། ཁོང་ཚོ་ཕོན་སླེབས་ས་ཡ། ཁྱོད་ཚོ་ལྡི་ལི་ཡ་རེད་ཡོད་ས་ཡོད་ལབ་པ། ཨ་ནི་ལྡེ་ར་ལྡུན་བར་དུ་སྐྱེལ་ག་སྐུ་མཁྱེན་ལབ་སོང་། ཡ་ཡ་འགྲིག་གི་རེད་ལབ་པ། ཨ་ནི་ལྡེ་ར་ལྡུན་སྐྱེལ་ཡིན་པ། ལྡེ་ར་ལྡུན་སྐྱེལ་ལྡེ་ར་ལྡུན་སླེབས་དུས་ཨ་ནི་ང་ལ་ཕོན་སླེབས་སོང་ཡ། ང་ཚོ་ཡར་སླེབས་ཚར་ཡིན་ས། ད་འདི་ངས་ཧབ་ཏ་གཅིག་ངས་ལ་ཕོན་སླེབས་རོགས་ཡ། ཚེ་བའི་གོ་ཡོད་ལ་ས། ངས་ལ་ང་ལྡེ་ར་ལྡུན་སླེབས་དུས་ཡོད་ལ་ན་མི་གཅིག་མི་སྐྱེལ་ག་སླེབས་ཡིན་པ་ལབ་པ། ཨ་ནི་མ་ཨ་དུས་ཡོང་ཡ་ས། ང་དགོང་དག་ཁོ་རང་འབྱོར་གྱི་རེད་ལབ་པ། གཟའ་མིག་དམར་དགོང་དག་ཁོ་རང་འབྱོར་གྱི་རེད་ལབ་པ། ཨ་ནི་ཁོ་ཚོ་ལ་ཨ་ནི་གཟའ་ལྷག་པ་ཞོགས་ཀས་ཨ་ནི་ཟམ་པ་ཡ་ས་ཐུག་ཐུབ་ན་ཐུག་རོགས་བྱེད་ཡ་རོགས་ལབ་སོང་། ཡ་ཡ་ལབ་པ། ད་ང་ནི་དྲན་མ་སོང་། ང་འོ་དེ་འོ་ལེབ་ཊོབ་རྔན་པ་དེ་རེད་དྲན་འགོར་མ་སོང་། ད་ཁོང་ཚོ་གཞིས་ཆགས་ནས་ཡར་སླེབས་ཡིན་ལ་ས། གཟའ་ལྷག་པ་ནི་ཐུག་ཐུབ་ན་ཐུག་རོགས་བྱེད་ཡ་རོགས་ལབ་སོང་། ཡ་ཡ་ལབ་ནི་ང་གཟའ་མིག་དམར་དགོང་དག་ད་ང་མཚན་ལ་འབྱོར་གྱི་རེད་ལབ་པ། གཟའ་ལྷག་པ་ཐུག་ཐུབ་ན་ང་ཐུག་དགོས་རོགས་ལབ་པ། ཡ་ལབ་ནི་གཟའ་ལྷག་པ་ཞོགས་ཀས་ད་འགྲོ་འདུག་འགྲོ་ཡིན་པ། གཟའ་ལྷག་པ་ཕོན་སླེབས་སོང་ང་ལ་ཡོད། ཞོགས་ཀས་ཚོུད་10་ཆ་ཞོགས་ལས་ཚོང་བ་ཚང་མ་སྒོ་ཕྱེ་རྒྱུ་རེད་ད། ཕལ་ཆེར་པུ་ར་འོ་དེ་དེ་ཁོང་ཚོ་གང་དུ་དེ་ངས་ལ་སྐད་བཏང་ས་ང་ལ་10་ཆ་ལ་ཕོན་སླེབས། ཟམ་པ་བ་ཡོང་རེད། ཟམ་པ་བ་འགྲོ་ཡ། ཨ་ནི། ཚེ་བའི་ཡ་ལ་སྟེ་ཁྱེད་རང་ཁ་སང་ང་ཚོ་ག་རེ་དགོས་ལ་ག་རེ་དགོས་ལ་ལ་ས་ས། འོ་དེ་ཁྱེད་རང་རྔན་པ་ཡིན་ལ་སྤྲད་སོང་ཡ། ང་ཡིད་སྐོར་ཆེ་མ་སོ་རུ་མོ་དངོས་གནས་འོ་རུ་ལ་ས་རྔན་པ་ག་རེ་ཞིག་ངས་སྟོན་འོ་ཁྱེད་རང་ཚོ་ལོ་དེ། ཏན་ཏ་ར་ཏ་ར་ར་ར། ཏན་ཏ་ར་ཏ་ར་ར་ར། དེ་ཏ་ལ་དལ། ད་ཡ་ང་ཡ་ནས་ཧ་གོ་མེད་རོ། དལ་དེ་ཤོར་ད་ལྟ་ཡ་ད་སྒོང་ཡོད་ཆེན་པོ་དེ་ནས་མ་ཟེར་ར་ཅིན་ཅི་ཡོད་ཆེན་ཅི་དེ་ནས་མ་ཟེར་ཡོད་ཆེན་པོ་དེ་ནས་མ་ཟེར་ར་འདི་ཡོད་འདིར་བྱ་དལ་ངས་མིག་བསྟན་པ་དལ་8 ཇེ་ནེ་རེ་ཤན་དེ་ཤོར་རོ་7034ཡིན་ན་ཅིག་ཨིན་རོ་ཤོར་7034དལ། ཨ་ནི་8GB རེམ་512SSD ལེགས་དོ། སེལཕ་སི་ཊོ་རེཇ་ག་ལ་སེལཕ་སོ་ལིཌ་སེལཕ་སོ་ལིཌ་ཌ་རའིབ་འོང་ཨིན་རོ་ལེགས་དོ། འོ་དེ་རེད་ཤོར་རོ། ད་མང་པོ་ཡོད་ལ་ལེགས་འདུག་ད་བོད་པའི་ང་དྲན་པ་བྱས་ད་འདི་བེད་སྤྱོད་ག་འདྲས་བཏང་ང་ད་ཁ་ལོག་ད་ཡུ་ཊུབ་ཆེད་དུ་ད་རེད་རོ། ག་ལེ་ག་ལེ་ད་ཤིང་འགྲོ་ད་ང་སྔོན་མ་སྔོན་མ་འདི་བེད་སྤྱོད་བཏང་གི་ཡོད་རོ། ད་ཕྱིས་སུ་ད་ལོ་ཡོད་མང་པོ་རྗེས་ལ་བེད་སྤྱོད་བཏང་དགོས་ར་ཧ་གོ་མི་འདུག་ག་འདྲས་བཏང་དགོས་མེད་རོ། ངས་ད་གསར་པ་རེད་ཤག་འདི་གསར་པ་རེད་ཤག་ཁོ་རང་ཚོ་བེད་སྤྱོད་ཞེ་དྲག་བཏང་མེད་ད་གསར་པ་གསར་རྐྱང་འགྲོ་རེད་ཤག་རོ། ཨ་ནི་ང་ལ་སྤྲད་སོང་ཡ་རྔན་པ་ཡིན་ས། ཁྱེད་རང་གི་ཡུ་ཊུབ་ཡག་པོ་བཟོས་འདུག་ཨ་ནི་མུ་མཐུད་འདི་བྱེད་རོགས་བྱེད་ལབ་ཡོད། ང་ཚོ་ལ་འདི་བསྐུར་སྤྲད་སོང་ཡ། ཨ་ནི་ཁ་ལག་ཟ་ག་བའི་མཉམ་དུ་འགྲོ་ས། ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་ཐུབ་མ་རེད་ལབ་པ། ག་ཚོད་ན་ན། ཁ་ལག་ཟ་ང་ཕ་རང་ཚ་ཡང་འགྲོ་དགོས་རེད་ལས། ཁ་ལག་ན་ང་རུམ་ཅེག་ཨའུཊ་བྱེད་ཙང་ཡིན་ལབ་པ། ང་ཅ་ལག་ལྷག་སྐྱོན་འདུག་པ་ར་ཕ་རང་ཚ་ཁྱེར་འགྲོ་དགོས་ཡོད་ལས། ཡང་ཕ་ལས་ཨེ་བ་ཅེ་པུ་ར་བྱེད་དགོས་ཡོད་ལབ་པ། ཡ་ཡ་འགྲིག་གི་རེད་ག་ཡ་མ་ཟ། ཨ་ནི་མ་འོངས་པ་ཡང་ཐུག་ཐུབ་ན་ཐུག་དགོས་ཨ་ཟ། ཨ་ནི་ད་ལོ་གསར་རྗེས་ལ་ཡང་མ་ན་ལི་དེ་ཡོང་གི་ཡིན་ཟ། ཨ་ནི་དེ་དུས་ཐུག་ཐུབ་ན་ཕོན་བཏང་འོ་ནི་ཁྱེད་རང་ཐུག་ཨ་ཟ། ཡ་ཡ་འགྲིག་གི་རེད། ཨ་ནི་འོན་ཏེ་ཨ་ཅག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། ད་ང་ཚོ་འདྲའི་ཧོབ་འགྲོ་བྱེད་མེད་ཨེགས་པེག་སྐོར་བྱེད་མེད་དྲང་པོ་བཤད་རོགས་དངོས་གནས་འོ་རེད་སོ། Thank you. Thank you very much. Thank you so much. སའུ་ཐི་ར། སའུ་ཐི་ར་བེ་ལ་ཀུ་སའིཌ་ནས་ཟེར། བེ་ལ་ཀུ་སའིཌ་ནས་ཟེར། འོན་ཏེ་ཐུགས་རྗེ་ཆེ་ལབ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་པ། ང་ལ་ས། མ་རེད། ང་ཐུགས་ཡིན་ཐུགས་དང་སྙིང་རྗེ་སྐྱེ་མེད་ཁ་ཅིག་ཁྱེད་མ་རེད། Thank you very much ལབ་པ། ང་ལྡི་ལི་མེད་ར། ཨ་ནི་ཁ་ཡོང་མ་རེད། ནེག་སི་ཊའིམ་མ་ན་ལི་རེད་ན་ཨ་ནི་ཚེ་པེ་ལ་ཕོན་བཏང་ན་ཨ་ནི་ང་ཐུག་ག་ལེ་འོ་ལོ། ཨ་དེ་ཡ་བེད་སྤྱོད་ཡ། པླེ་ཊི་པླེ་ཊི་རྐྱང་རེད་ཤི། བེད་སྤྱོད་ཡ་དེ་བཏང་བཏང་ཤིང་ནོ་ད་དྲན་པ་བྱེད་ཤི་རོ་འོ་དེ་གི་ཡོ། འོ་དེ། ཀམ་པ་ནི་ག་རེ་འོ་དེ་ལ། ཌེལ་ཌེལ་ཌེལ། ད་འདི་ཡོ་ཕར་ཚུར་ཊ་རན་སི་ཕར་ག་འདྲ་བྱེད་དགོས་དེ་དྲན་པ་བྱེད་ཤག་དེ་ཌ་ཊ་ཀེ་བལ་ཌ་ཊ་ཀེ་བལ་ན་ང་ཤིང་གི་ཊ་རན་སི་ཕར་བྱས་ཤོ། འོ་དེ་ད་ཡང་ཁ་གོ་དེ་ཅིབ་དེ་ཧ་དེ་མེ་མོ་རི་ཀར་འདི་བྱས་སོ་དེ་ལ་ད་ལས་ཀ་འགྲོ་ཡ་མ་ཧ་ལ་ན་ང་ཚོ་ལ་ད་འདི་མེད། ཁ་ལ་གོ་རེ། ཀེམ་ར་འདི་གོ་འོ་ཀེམ་ར་འདི་བྱས་རོ་ཀེམ་ར་ནས་བི་ཌིའོ་རྒྱབ་ཡང་ཅིབ་མ་བཏོན་འདི་བླུག་ཡ་དེ་འདྲ་ང་གང་ལ་ད་ཁོ་ཚོ་མོ་བལ་ཊུ་མོ་བལ་ཌའི་རེཀ་བླུག་ཡ་ད་མོ་བལ་ནས་བི་ཌིའོ་རྒྱབ་རོ་ཨ་ནི་ཌ་ཊ་ཀེ་བལ་ཀ་ནེག་བྱས་ཨ་ནི་ཕར་ཚུར་ཊ་རན་སི་ཕར་བྱས་ཨ་ནི་ཡུ་ཊུབ་དེ་བཟོ་དགོས་ག་འདྲ་གང་ཨེ་ཌི་ཊིང་དུ་རུང་དུ་བྱས་ཤོག་ཡིན་ནའི་ཞུ་ཤེས་ཀྱི་མེད་ར་ཡིན་ནའི་སྦྱང་ཡ་ར་ད་ཨ་ནི་anybody if you know well then ང་ལ་ཀོ་མེན་ཊི་བྲིས་རོགས་བྱེད་ལ་ཡིན་པ་ཚེ་བའི་ཨེ་འདྲ་རེད་ཨེ་འདྲ་རེད་ཨེ་འདྲ་རེད་ལ་ཀོ་མེན་ཊི་དེ་བཞག་རོགས་བྱེད་ལ་ཡིན་པ་ཨེ་འདྲ་བཟོ་ཐུབ་ན་ཡག་པོ་རེད་ཨེ་འདྲ་ད་ལེབ་ཊོབ་བེད་སྤྱོད་གཏོང་གི་ར་ཨ་ནི་ཨེ་ཌི་ཊིང་བྱེད་སྟངས་ཞུ་དང་ཨེ་འདྲ་རོགས་རེད་ཨ་ནི་འདི་ནང་འཛུལ་ཨེ་འདྲ་རོགས་བྱེད་རོགས་ད་ག་ལ་འོ་དེ། ཨེག་ཛམ་པལ་ཊའིབ་རོ་ཀོ་མེན་ཊི་ནང་བཞག་ཐུབ་ན་ཡག་པོ་འདུག་ལ་ཡིན་པ། ཨ་ཅེ་ཨ་རེ་thank you so much ལ་ཨ་ཅེ། ཨ་ཅེ་སི་པེ་ཤལ་ཨ་ཅེ་དེ་ལ་ཁ་ཅེ་ན་ཨ་ཅེ་དེ་ང་ད་ཡ་པེ་ཕྲུག་དུ་ལི་དུ་ལ་ས་སྙིང་ཆེ། ཨ་ནོ་དེ་ཨ་ཅེ་དེ་སེམས་པ་ནང་ལོ་thank you so much ཆུ་ཆུ་ལ་thank you ཨ་ཅེ་ཆུ་ཆུ་སྙིང་ཆེ་ར་ཆེ་ལམ་དེ། ཀུ་ལུ་མ་ན་ལི་ལེ་ནམ་དེ་ང་ལམ་སང་ཐུང་བ་ལེ་འོ་ལོ། Thank you so much ལོ། ཡང་ཧོ་པེད་ག་ལི་རོ་ཞིག་ཏུ། ད་ཁོ་ཁྱོད་ཀྱ་ཀྱ་ཤིན་ཞིག་ཡོ། ཡང་ཕ་ནི་ཁ་ལེ་རུ་ཝེ། ཁྱོད་ས་ལོ་རེག་ཀྲུང་ཞིག་ཏུ། ཙི་མོ་ཙེ་འོར་ད་དེ་ཡང་། ཙི་མོ་ཙེ་འོར་ད། I'm happy. སྙིང་། ཀོ་མེན་ཊི་ནག་པོ། ཀོ་མེན་ཊི་ནག་པོ་བྱ་ངེས་པའི་ཡོད་རེད། ཨ་ནི་ཁ་ནང་ན་རྒྱབ་ལོག་ལམ་དེ་གོང་ས་མཆོག་ལ་བའི་ལ་ངེས་ཡོད་ར། འོང་ཤིན་ཡ་ཀླད་པ་འཁྲུག་གི་ཡོད་ར་ཅིག་ལ་དེ། ང་རང་ཨ་ཅེ་ང་ཨ་ཅེ་ད་ཆུ་ཆུ་thank you so much ལ་ཡང་ཡོད་ཡོད་ལེབ་ཊོབ་ཐེན་ཐེན་ཡག་པོ་ལེབ་ཊོབ། ད་དེ་ཡོད། ཆུ་རོ་ཡ་ད་དེ་དེ་མ་ཅིག་forget just bus ཐོ་ར་ད་ལག་པ་དེ་ཆང་གི་ར་ཡང་དེ་དྲན་པ་ལེ་འགྲོ་ལས་བྱ་རང་ས་མ་རེད། Thank you so much ལོ། ཨ་ཅག་དང་ཅོ་ཅོ་ལ་ཡོད་མ་འོངས་པ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་འདེབས་ཀྱི་ཡོད་ར། ང་རང་གཉིས་ཆ་ཐོག་ནས་ཡོད་ཨ་ཅག་དང་ཅོ་ཅོ་གཉིས་ཆ་ལ་ཡོད། ཨ་ནི་མ་འོངས་པ་མི་ཚེ་ཡག་པོ་ཡོད་མི་ཚེ་ཡག་པོ་ཡོང་བའི་སྨོན་ལམ་དང་རེ་བ་ཡོད་རོ་དྲང་པོ་བྱས་རོ། I'm happy ལས་བྱ་འོ་དེ་རོ་རེད་ད་ཐུགས་རྗེ་ཆེ་སྙིང་ཐག་པ་ཐུགས་རྗེ་ཆེ། ང་ལ་རོགས་པ་བྱེད་མཁན་དཔེ་མང་པོ་བྱུང་སོང་དྲང་པོ་བྱས་རོ་ཡུ་ཊུབ་ནང་ལ་ཡུ་ཊུབ་ཐུ་རོ་ནས་ཡོད། ལྡི་ལི་ལ་བ་དོ་ཧ་ཡིན་ན་ཡོད་རྔན་པ་འགྲོ་སྤྲད་ཁ་ལག་ཟ་ཁ་སྐད་བཏང་རྒྱབ་སྐྱོར་བྱེད་མཁན་ཡག་པོ་རོགས་ར་འོ་འདི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས་ཡོད་རོ། ཨ་ནི་ཅེ་ནལ་ལ་ཀུཆ་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡོད་རོ། ཨ་ནི་བརྙན་ཐུང་དེ་ཡང་ལྟ་ཐུབ་ན་མགོ་ནས་གཞུག་བར་ལྟ་རོགས་བྱེད་ལ་ཡོད་རོ། ང་ཚོ་ལ་ཁེ་ཕན་འདུག་ལ་ཡོད། ཨ་ནི་སི་ཀིབ་ལི་གི་ནོ་འདི་ག་ལོ་དེ་ཨེཌ་ལི་གི་ནོ་སི་ཀིབ་མ་བྱེད་རོགས་བྱེད་ལ། ང་ཚོ་ལ་ཕའི་ད་འདུག་ལ་ཡོད། རང་གི་ད་རང་ཚོ་གི་ལྟད་མོ་ལྟ་རྒྱུ་དེ་ང་ཚོ་ལ་ཡང་ཁ་ལ་འོ་ད་དེ་ཕན་ཐོགས་འདུག་ལ་ཡོད། འོ་དེ་ཡ་ནི་ཀུཆ་ག་ཐུབ་ཐུབ་བརྙན་ཐུང་དེ་ལྟ་རོགས་བྱེད་ར་ག་ཐུབ་ཐུབ་མི་ཚང་མ་ལ་ཤེར་བྱེད་རོགས་བྱེད་ལ། ནེག་སི་ཡང་བི་ལོག་ཡང་ཀོན་ཊེན་ཊི་ཡག་རུ་ཡག་རུ་ཡག་རུ་འགྲོ་ལ་ཤོ། ད་དེ་བཟོས་འདུག་མོ་ད་ཧ་ལ། ཁ་ཤི་ཀ་ཀེ་ཤིན་ཕོན་དེ་འདྲ་འོ་དེ་ལས་ད་སལ་མན་ཁཱན་འདོད་ལ་རུ། སལ་མན་ཁཱན་འདོད་སལ་མན་ང་སལ་མན་ཁཱན་མར་ད་ཉི་མ་ཡོ་བརྙན་ཐུང་ས་རིང་ལ་ཡོ་འོ་དེ་ལ་ཡོ་ར་རྩེད་མོ་རྩེ་ཡོ་ད་འོ་དེ་ད་ངས་པིན་ད་ཇོག་ཇོག་ཊའིབ་ལ་སལ་མན་ཁཱན་འོ་ད་ང་གོ་བ་ཨེང་གལ་ནི་སལ་མན་ཁཱན་འགྲོ་སལ་མན་ཁཱན་འགྲོ་ཡོ་མ་ད་ཇས་ཇོག་གིང་འགྲོ་ཤོ་འོ་དེ་ད་ཇོག་ལང་གོ་ར་སལ་མན་ཁཱན་ནི་ལ་ཡོ་འོ་དེ་ཉེ་ཙ་གོ་ར་ད་རྩེད་མོ་རྩེ་གོ་ར་ཨོན་ལི་རྩེད་མོ། ཨོ། ཨིན་སེམས་པ་ན་མ་ཤ་རོ་བྱེད་ལ་ཡིན་པ། ད་འདི་བར་དུ་བརྙན་ཐུང་ཞེ་པོ་ཞིག་བཟོས་ར་མ་ཧ་ན་ན་ང་ཡང་སྙིང་རྗེ་ཅ་ལག་བཙོང་བ་འགྲོ་ད་སྐྱེ་དམན་གཅིག་པུ་ཞིག་སྡོད་གོ་ན་ང་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་ཞིག་ད་དེ་རིང་རེད་ཟེར་ད་དེ་རིང་ཡོ། འདི་བཀྲུ་ཡ་འདི་ཁ་ཤས་ནང་ཏིང་ངེ་ཞོ་པགས་པགས་ཞོ་གྲུམ་སེང་འདྲ་ཆུང་པོ་ཆུང་པོ་ཞིག་ཏོ་ས་ལ་ཏིང་ངེ་འདུག་འོ་འདི་བཀྲུ་ཡ་དེ་རིང་ཧ་ན་ན་ཡང་མ་ན་ལི་བཀྲུ་ཐུབ་མོ་ར་གྲང་མོ་དོ་ད་ད་དེ་ཉི་མ་ཤར་དོ་ཉི་མ་གཉིས་རེད་ཟེར་རོ་འདི་ལ་ཡང་སྤུས་གཙང་ཞིག་བཀྲུས་རོ་སྐམ་རོ་རྗེས་ལ་པེག་བཅུག་རོ་ཡ་གང་ལ་བཀྲུ་ཐུབ་མོ་རེད་གནམ་གཤིས་གྲང་དྲགས་ནས་བེད་ཁོ་རོ་འོ་འདི་གི། ཡ་ཡ་ཨ་ནི་བརྙན་ཐུང་འདི་འདི་ག་ར་ཡིན། ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཨ་ནི་ཏིས་ལེབ་ཊོབ་སྐོར་ལ་ཐོ་ར་ཐོ་ར་ནོ་ལེཇ་ཁ་ལ་ཐོ་ནོ་ལེཇ་ཏིས་མང་པོ་ཡོད་མཁན་ཚོ་ཨ་ནི་ཀོ་མེན་ཊི་བྲིས་ཐུབ་ན་བྲིས་རོགས་བྱེད་ར་ཡིན་པ་མ་རེད། ཨ་ནི་ཚང་མ་ལ་ཡོ་ང་རང་གི་ཐོག་ནས་ཡ་love you ལབ་ཞོ་ཡུ་ཊུབ་པར་ཚང་མ་ལ་we love you, you all are also love us. ཨ་ནི་འདི་ཤ་ད་ད་ཡོ་བི་ཌིའོ་རིང་པོ་བཟོས་ཡོད་མེད་ལ་ཐ་ན་དེ་ཚེ་པའི་ལུང་འདི་ལ་ཡ་ར་འོང་ཆུ་ལེབ་ཊོབ་གི་ཤི་ཡ་སེམས་པ་པེ་གོ་ཆུ་thank you so much. Next vlog ཧིན་དི་དུ་ནས་ཟེར་འདི་ར། ཨ་ནི་རྒྱ་གར་སྐད་དུ་ཟེར་གི་འདུག་འདི་next vlog ཧིན་དི་རྒྱ་གར་སྐད་དུ་ད། ཧིན་དི་ཟེར་ཁ་མོ་ད་ཧིན་དི་ཡང་ཞེ་ན་ཚོགས་ཐུག་ད། आप किधर जा रहे, तुम किधर जा रहे ལས་ཞེ་འོ་འདི་འགྲོ་ཧིན་དི་ཐུག་ཡོད་ར། ཕིར་བི་ད་ང་ཚོ་བཟོས་ཐུབ་ན་བཟོས་གོ་ལས་ཅོ་ཡིན་ནི་བོད་སྐད་ཡང་བོད་སྐད་ཐོག་ནས་བཟོས་ན་ཡང་ཏིས་བདེ་ཡ་ད་ང་ཚོ་ལ་ཡོ་ཁ་ནས་ཡང་ཐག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 ་ཐུག་ཡོད་ག་རེ་ལབ་པ་མི་འདུག་ཚིག་རྡོག་རྡོག་དེ་ར་ཡིན་མི་འདུག་ཁྱེད་མ་ཧིན་དི་ལ་ཡོ་དཀའ་ལས་ཤེས་དོ། སོ་སོ་སྐད་ཆ་ཚང་མ་ལ་ཡོད་ར། རྒྱ་གར་ཁྱེད་མ་ཁྱེད་མ་ཚིག་ར་ཡིན་མ་ར་ཡིན་ནི་ཁ་ཡོད་མ་ད་རྒྱ་གར་སུས་ར་ཨ་ནི་བ་ལ། བོད་ཡིག་ག་ཅིག་ཀེབ་ཤན་མི་ཤ་འོང་ཚོ་ཡིན་ར། ཧིན་དི་ཡང་ཀི་མ་ལ་ཞེ་ན་ཚོགས་དུ་ཆགས་ཨ་ནི་ཚང་མ་ལ་བཱའི་བཱའི། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨེཌ་སི་ཀིབ་མ་བྱེད་ཨ་ལོ་ལོ། ཚང་མ་ལྕགས་པོ་གནང་རོགས་གནང་ལ་ཡ་ར་ནང་མི་ཡག་པོ་ལྟ་རོགས་གནང་། མ་ར་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལ་ཡོ་ལོ་གསར་པ་ལོ་གསར་ད་མགྱོགས་པོ་སླེབས་འགྲོ་དོ། ཨ་ནི་ཚང་མ་ལ་ཡོ་ལོ་གསར་པ་ཡག་པོ་བྱུང་བ་སྨོན་ལམ་ཡོད་ལབ་ཡིན་པ། ཨ་ནི་ཨ་ཅག་དང་ཐུག་ཨ་ཅག་དང་ཅོ་ཅོ་གཉིས་ཆ་ལ་དངོས་གནས་འོར་སྙིང་ཐག་པ་ནས་ཡོ་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོགས་དྲང་པོ་བྱས་མ་ར། ཐུགས་རྗེ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ཨ་ནི་མི་ཚེ་ནང་ལ་ཡོ་ཨ་ནི་ཡག་པོ་ཡོང་བའི་གི་ཡོ་རེ་བ་དང་སྨོན་ལམ་རྒྱག་གི་སྐྱེ་དམན་ང་གཉིས་ཆ་གི་རོ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལོ་གསར་ངའི་ཨེ་ཌ་ཝན་སི་ཚང་མ་ལ་ཡག་པོ་བྱུང་བའི་སྨོན་ལམ་ཡོད། ལའིཀ་སབ་སི་ཀ་རའིབ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། དྲན་པ་མ་བརྗེད་རོགས་བྱེད་བྱེད་ལས་ཞོ། ཨ་ནི་ཡ་བུ་ཚབ་love you། ཚང་མ་ལྕགས་པོ་གནང་།